ད་དེ་རིང་ང་ཚོ་དེ་ཕྲུ་གུ་ཁ་ཤས་ཅིག་སླེབས་མ་སོང་། དེ། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་སྐད་མ་རྒྱག་ཀུན་དགའ་ཚེ་བརྟན་སྐད་མ་རྒྱག་ཀུན་དགའ་ཚེ་བརྟན་སྐད་འདྲ་མི་འདྲ་རྒྱག་གི་འདུག་ད་ཀུན་དགའ་ཚེ་བརྟན། ཨོ་ཡ། ད་ནང་ང་ཚོ་དེ་སློབ་ཚན་འགོ་བཙུགས་ཀྱི་ཡིན་ད། སློབ་ཚན་འགོ་བཙུགས་ཡ་རེད། བྱས་ཙང་ཡག་པོ་བྱས་ནས་ཉན་ཨ། ཨོ་ཡ། རང་ཚོ་ད་ལྟ་ཁ་པར་ཚང་མ་ཁ་ཕྱེ་རེད་ད། ཁ་ཕྱེ་རེད་ད། རྒན་ལགས་ཀྱིས་ཀློག་སྟངས་བསླབ་ཀྱི་རེད། དེའི་རྗེས་ལ་ཡང་ཕྲུ་གུ་རེ་རེ་བྱས་ནས་ཀློག་ཡ་ཡིན་ད། ཡ། འདི་ཀློག་ཡ་རེད་ད། དེ་རིང་ང་ཚོ་སློབ་ཚན་གསར་པ་འདི་སྦྱང་ཡ་རེད་ད། འགོ་ཚུགས་སོང་ཨ། ར། ར། མ་འོག་ག་ན་རོ་མགོ། མ་འོག་ག་ན་རོ་མགོ། ར་མགོ། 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 ཨོ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ཨོ་ཡག་པོ། ར་ཀ་བཏགས་རྐ། ཨོ་དང་པོ་རྒན་ལགས་ཀྱིས་སྐད་ཡག་པོ་བྱས་ནས་ཉན། དེའི་རྗེས་ལ་ཀློག་ཡ་རེད་ད། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ཀ་བཏགས་རྒ། ར་ཀ་བཏགས་རྒ། ར་ང་བཏགས་རྔ། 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 ར་ཇ་བཏགས་རྗ། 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 ར་ཉ་བཏགས་རྙ། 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 ར་ཏ་བཏགས་རྟ། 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 ར་ཏ་བཏགས་རྡ། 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 ར་ན་བཏགས་རྣ། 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 ར་བ་བཏགས་རྦ། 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 ར་མ་བཏགས་རྨ། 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 ར་ཙ་བཏགས་རྩ། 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 ར་ཙ་བཏགས་རྫ། ར་ཙ་བཏགས་རྫ། ཨོ་ཡ། འགོ་ནས་གཅིག་ཀློག་ཡིན་ད། ར་ཀ་བཏགས་རྐ། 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 ར་ཀ་བཏགས་རྒ། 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 ར་ང་བཏགས་རྔ། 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 ར་ཇ་བཏགས་རྗ། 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 ར་ཉ་བཏགས་རྙ། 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 ར་ཏ་བཏགས་རྟ། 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 ར་ད་བཏགས་རྡ། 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 ར་ན་བཏགས་རྣ། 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 ར་བ་བཏགས་རྦ། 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 ར་མ་བཏགས་རྨ། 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 ར་ཙ་བཏགས་རྩ། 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 ར་ཛ་བཏགས་རྫ། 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 ཨོ་ད་རྒན་ལགས་ཀྱིས་མཐའ་མ་གཅིག་ཀློག་ཡིན་ད། དེའི་རྗེས་ལ་རང་ཚོ་ཀློག་ཡིན་ད། ཀློག་བཅུག་ཡིན་ད། ཕྲུ་གུ་རེ་རེ་བཞིན་ཀློག་བཅུག་ཡིན་ད། ཡག་པོ་བྱས་ནས་ཀློག་ཡ། ཡག་པོ་བྱས་ནས་ཉན་ཨ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ཀ་བཏགས་རྒ། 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 ར་ང་བཏགས་རྔ། ར་ང་བཏགས་རྔ། ཨོ་ཁ་ཤས་ཀློག་གི་མི་འདུག་ད། མ་ཀློག་ན་ཤེས་ཀྱི་མ་རེད་ད། ཁ་ཤས་ཀློག་གི་མི་འདུག་ད། ར་ཇ་བཏགས་རྗ། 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 ར་ཉ་བཏགས་རྙ། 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 ར་ཏ་བཏགས་རྟ། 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 ར་ད་བཏགས་རྡ། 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 ར་ན་བཏགས་རྣ། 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 ར་བ་བཏགས་རྦ། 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 ར་མ་བཏགས་རྨ། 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 ར་ཙ་བཏགས་རྩ། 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 ར་ཛ་བཏགས་རྫ། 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 ཨོ་ཡ། ད་སུས་ཤེས་སོང་། དེ་ཀློག་སྟངས་སུས་ཤེས་སོང་། ཀློག་སྟངས་ཤེས་སོང་ངས། ཀློག་སྟངས་ཤེས་མཁན་ཡིན་ན་ལག་པ་བརྐྱངས་དང་། སུས་ཤེས་སོང་། ཨོ། སུ་རེད། ཨོ་ཡ། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་གཅིག་ཀློག་ཡིན་ད། དང་པོ་དབང་འདུས་ཚེ་རིང་བུ་གཅིག་དེའི་རྗེས་ལ་བུ་མོ་གཅིག་བུ་གཅིག་ལ་ནི་ཀློག་བཅུག་གི་ཡིན་ད། ཡག་པོ་བྱས་ནས་ཉན་ཨ། དབང་འདུས་ཚེ་རིང་མ་གཏོགས་གཞན་པ་ཚང་མ་ཁ་པར་ཁ་བཀག་ཨ། ཁ་པར་ཁ་བཀག་ཤིག་དབང་འདུས་ཚེ་རིང་གཅིག་པོ། བསྟན་འཛིན་ཀུན་གསལ་ཁ་པར་ཁ་བཀག་ཨ། དེ། ཨོ་ད་རང་ཚོ་ཡག་པོ་བྱས་ནས་ཉན་ཨ། ཡག་པོ་བྱས་ནས་ཉན་ཨ། དབང་འདུས་ཚེ་རིང་གིས་ཀློག་གི་རེད། དང་པོ་དབང་འདུས་ཚེ་རིང་གིས་ཀློག་གི་རེད་བ། རང་ཚོ་ཡག་པོ་བྱས་ནས་ཉན་ཨ། དེ། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཁ་པར་ཁ་བཀག་ཤིག་ཨོ་ཡ། དབང་འདུས་ཚེ་རིང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས། ཨོ་ཡ། ད་དབང་འདུས་ཚེ་རིང་ཡག་པོ་བྱས་ནས་ཀློག་ཡ་ཡིན་ད། གོ་ཚོད་སོང་ཨ། ཨོ་ཡ། གཞན་པ་ཚང་མ་ཨམ་ཅོག་ཡག་པོ་བྱས་ནས་ཉན་ཨ། འདི་རྗེས་ལ་སོ་སོ་རང་ཚོ་ཀློག་བཅུག་གི་ཡིན་ད་ངས། ཨོ་ཡ། འདི་ཀློག་ད། ག་རེ། དེ་མཐོང་གི་འདུག་གས། དེ། མཐོང་གི་མི་འདུག་གཞན་པ་ཚང་མ་ཨ། རྒན་ལགས་ད་རེས་ཡི་གེ་མཐོང་མི་འདུག་མཐོང་གི་མི་འདུག་ཡི་གེ་མཐོང་གི་མི་འདུག་མཐོང་གི་མི་འདུག་གས། ཡི་གེ་མི་འདུག་ཡ་ཡ། ད་ཏོག་ཙམ་སྒུག་ཨ། ད་ཏོག་ཙམ་སྒུག་ཨ། ཏོག་ཙམ་སྒུག་ཨ། སྐར་མ་གཅིག་སྐར་མ་གཅིག་ཡ། ད་མཐོང་གི་འདུག་གས། མཐོང་གི་འདུག་ཨོ་ཡ། ཀུན་དགའ་དབང་འདུས། ཀུན་དགའ་དབང་འདུས་ཚེ་རིང་མཐོང་གི་འདུག་གས། མཐོང་གི་འདུག་ཨོ་ཡ། ད་གཞན་པ་ཚང་མ་ཁ་པར་བཀག་ཨ། ཁ་པར་ཁ་བཀག་ཤིག་ཁོ་རང་ཀློག་གི་རེད་ད། དང་པོ་ཁོ་རང་ཀློག་གི་རེད། ཡག་པོ་བྱས་ནས་ཉན་ཨ། རང་ཚོ་འདི་ཀློག་ད། ར་ཀ་བཏགས་རྐ། དཔེ་ཡག་པོ། ག་ལེ་ག་ལེ་ཀློག་ཨ། ཡ་དེ། ར་ཀ་བཏགས་རྐ། དཔེ་ཡག་པོ། ར་ང་བཏགས་རྔ། ར་ཅ་བཏགས་རྕ། དཔེ་ཡག་པོ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ན་བཏགས་རྣ། ར་ཉ་བཏགས་རྙ། ར་ན་བཏགས་རྣ། དེ། ར་ཏ་བཏགས་རྟ། དཔེ་ཡག་པོ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། དཔེ་ཡག་པོ། ར་ཙ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། དེ། ར་ཛ་བཏགས་རྫ། དཔེ་ཡག་པོ། དེ་གཅིག་ཀློག་ད། ག་བ། དེ་ར་ཏ་བཏགས་རྟ། དཔེ་ཡག་པོ། དེ། ར་ཏ་བཏགས་རྟ། དཔེ་ཡག་པོ། དེ། ར་ག་བཏགས་རྒ། དེ། ར་ང་བཏགས་རྔ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཨོ་ཡ། ཡ། ད་དེའི་རྗེས་ལ་བུ་མོ་གཅིག་ཀློག་བཅུག་ཡིན། དང་པོ་བུ་གཅིག་བྱས། བུ་མོ་གཅིག་ཡ་གལ་མི་འདུག་ད་ཡ། ཁོ་རང་ཀློག་ཡིན་ད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཁ་པར་ཁ་ཕྱེ་ཤིག་དབང་འདུས་ཚེ་རིང་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དབང་འདུས་ཚེ་རིང་ད་ཁ་པར་ཁ་རྒྱབ་ཨ། ཀུན་དགའ་ཚེ་བརྟན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཀུན་དགའ་ཚེ་བརྟན་ག་ལེ་ག་ལེ་ལ་སྐད་ཆེན་པོ་ཀློག་ཨ། ཡ། འདི་ཀློག་ད། ར་ཀ་བཏགས་རྐ། ར་ཀ་བཏགས་རྐ། དཔེ་ཡག་པོ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། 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 དེ། ར་ང་བཏགས་རྔ། དཔེ་ཡག་པོ། དེ། ར་ང་བཏགས་རྟ། ར་ཏ་བཏགས་རྟ། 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 དཔེ་ཡག་པོ། དེ། ར་ད་བཏགས་རྡ། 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 ཨོ་ར་ད་བཏགས་རྡ། ར་ད་བཏགས་རྡ། དེ། ར་ད་བཏགས་རྣ། ར་ན་བཏགས་རྣ། ར་ན་བཏགས་རྣ། དཔེ་ཡག་པོ། དེ། ར་ན་བཏགས། ར་ན་བཏགས། ན་བཏགས་རྣ་བཏགས་མ་རེད། དེ་ར་བ་བཏགས། ར་བ་བཏགས་རྦ། དཔེ་ཡག་པོ། ར་མ་བཏགས་རྨ། དཔེ་ཡག་པོ། ར་མ་བཏགས་རྩ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། དཔེ་ཡག་པོ་དེ། ར། ར། ཛ་བཏགས། ར་ཛ་བཏགས། རྫ། རྫ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ཡ་མགོ་ནས་ཅིག་ཀློག་ད་ཡ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ཀ་བཏགས་རྒ། ར་ཀ་བཏགས་རྒ། ག་མ་རེད་ད། ག་ལ་ད་ག། ག། ཨོ་ར་ཀ་བཏགས་རྒ་མ་ར་ཀ་བཏགས་རྒ་རེད་ད། གོ་ཚོད་སོང་། ར་ཀ་བཏགས་རྒ། དེ། ར་ང་བཏགས་རྔ། དཔེ་ཡག་པོ། ར་ང་བཏགས་རྒྱ། ར་ང་བཏགས་མ་རེད་དེ། ར་ཇ་བཏགས། ར་ཇ་བཏགས། རྒྱ། ར་ཇ་བཏགས་རྒྱ། དེ། ར་ང་བཏགས་རྔ། དཔེ་ཡག་པོ་དེ། ར་ང་བཏགས་རྟ། ར་ཏ་བཏགས། ར་ཏ་བཏགས་རྟ། དཔེ་ཡག་པོ་དེ། ར་ཏ་བཏགས་རྟ། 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 ཨོ་ར་ཏ་བཏགས་རྟ་རེད་ད་དེ། ར་ཏ་བཏགས་རྣ། ར་ན་བཏགས་རྣ། ར་ན་བཏགས་རྣ། ཨོ་དེ། ར་བ་བཏགས་རྦ། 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 ཨོ་དེ། ར་མ་བཏགས་རྨ། དཔེ་ཡག་པོ་དེ། ར་མ་བཏགས་རྩ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། གུཌ་དེ། ར། ར་ཛ། ཨོ། ར་ཛ་བཏགས། ར་ཛ་བཏགས། རྫ། རྫ། ར་ཛ་བཏགས་རྫ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཡ་ད་དེ་རྗེས་ལ་སུ་ཀློག་ཡིན། སུ་ཀློག་ཡིན་པ། སུས་ཤེས་སོང་། བུ་མོ་སུ་ཀློག་ཡིན་པ། བུ་མོ་གཅིག་ཀློག་ད། བུ་མོ་གཅིག་ཨོ་ཡ། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་གཅིག་ཀློག་ཡིན་ད། བསྟན་འཛིན་བདེ་ཆེན། ཁ་པར་ཁ་ཕྱེ་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན། ཤེས་མ་སོང་ཡ། བསྟན་འཛིན་བདེ་ཆེན་ཁ་པར་ཁ་ཕྱེ་ད། བསྟན་འཛིན་བདེ་ཆེན། ཁ་པར་ཁ་ཕྱེ་ད། ཁ་པར་ཁ་ཕྱེ་ད། ཨོ། གལ་མ་རེད། མ་ཤེས་ན་གལ་མ་རེད། རྒན་ལགས་རོགས་པ་བྱེད་འོ། རང་ཁ་པར་ཁ་ཕྱེ་ད་དང་པོ། བསྟན་འཛིན་བདེ་ཆེན་ཁ་པར་ཁ་ཕྱེ་ཤེས་ཀྱི་ཡོད་ས་མ་རེད། རིག་འཛིན་སྒྲོལ་མ། བཀྲ་ཤིས་བདེ་ལེགས། རིག་འཛིན་སྒྲོལ་མ་ཁ་པར་ཁ་ཕྱེ་ད། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིག་འཛིན་སྒྲོལ་མ་ཤེས་སོང་། གང་གི་ང་ཚོ་ར་མགོ་ར་ཀ་བཏགས་རྐ་དེ་ཚོ་ཤེས་སོང་། ཤེས་སོང་ཤེས་མ་སོང་། ཤེས་སོང་། ཤེས་སོང་ཨེ། ཨོ་ཡ། ད་རང་གཅིག་ཀློག་ཡིན་ད། བསྟན་འཛིན། རིག་འཛིན་སྒྲོལ་མ་ཐེངས་མ་གཅིག་ཀློག་ཡར་ད། གཞན་པ་ཚང་མ་དེ་ཁ་པར་ཁ་བཀག། ཨོ་དེ། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་ཁ་པར་ཁ་བཀག་ད། གཞན་པ་དེ་སྐད་འདྲ་མི་འདྲ་གོ་གི་འདུག་ཡ། རིག་འཛིན་སྒྲོལ་མ་གཅིག་ཀློག་ཨ། དེ་གཅིག་ཀློག་ད། ར་ཀ་བཏགས་རྐ། ར་ག་བཏགས་རྒ། དཔེ་ཡག་པོ། ར་ང་བཏགས་རྔ། ར་ཇ་བཏགས་རྒྱ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། དཔེ་ཡག་པོ། ར་ད་བཏགས་རྡ། དཔེ་ཡག་པོ། ར་ན་བཏགས་རྣ། ར་བ་བཏགས་རྦ། དཔེ་ཡག་པོ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། དཔེ་ཡག་པོ། དེ་གཅིག་ཀློག་ད། ར་ཏ་བཏགས་རྟ། དཔེ་ཡག་པོ་དེ། ར་ང་བཏགས་རྔ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། རིག་འཛིན་སྒྲོལ་མ་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་ཡ། བསྟན་འཛིན་ཀུན་གསལ་གཅིག་ཡིན་ད། བསྟན་འཛིན་ཀུན་གསལ་ཁ་པར་ཁ་གཅིག་ཕྱེ་ད། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཤེས་སོང་ཨེ། ཤེས་སོང་ཤེས་མ་སོང་། ང་བསམ་གྱི་འདུག་ང་ཤེས་རེད་བསམ་གྱི་འདུག་ཨོ་ཡ། གཅིག་ཀློག་ཨ། རང་གཅིག་ཀློག་ཨ། གོ་ཚོད་སོང་ཨ། ཨོ་ཀློག་མ་ཤེས་ན་གལ་མ་རེད། རྒན་ལགས་རོགས་པ་བྱེད་འོ། ཡ་འདི་ཀློག་ད། ལགས་སོ། ར་ཀ་བཏགས་རྐ། དཔེ་ཡག་པོ། ར་ག་བཏགས་རྒ། དཔེ་ཡག་པོ། ར་ང་བཏགས་རྔ། དཔེ་ཡག་པོ། ར། ར་ཇ་བཏགས་རྒྱ། ར་ཇ་བཏགས་རྒྱ། འདི། ར་ཉ་བཏགས་རྙ། དཔེ་ཡག་པོ་འདི། ར་ཏ་བཏགས་རྟ། དཔེ་ཡག་པོ། ར་ད་བཏགས་རྡ། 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 འདི། ར་ད་བཏགས་རྡ། ར་ན་བཏགས་རྣ། རྣ། ར་ན་བཏགས་རྣ། ར་ན་བཏགས་རྣ། འདི། ར། ར་བ་བཏགས། ཨོ། སྐད་མ་རྒྱག་སུ་རེད། སྐད་རྒྱག་མཁན་སུ་རེད། ར་བ་བཏགས་རྦ། ར་བ་བཏགས་རྦ། དེ། ར། ར་མ་བཏགས་རྨ། དཔེ་ཡག་པོ་དེ། ར་ཙ་བཏགས་རྩ། ར། ར་ཙ་བཏགས་རྩ། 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 དེ། ར་ཟ་བཏགས་རྫ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། དཔེ་ཡག་པོ། གཞན་པ་ཚང་མ་ཡག་པོ་བྱས་ནས་ཉན་ཡ། རང་ངའི་རྗེས་ལ་ཅིག་ཀློག་ཤོག་ཨ། ར་ཀ་བཏགས་རྐ། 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 ར་ཀ་བཏགས་རྒ། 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 ར་ང་བཏགས་རྔ། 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 ར་ཇ་བཏགས་རྒྱ། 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 ར་ཉ་བཏགས་རྙ། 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 ར་ཏ་བཏགས་རྟ། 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 ར་ད་བཏགས་རྡ། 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 ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། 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 དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ཡ། ད་དེའི་རྗེས་ལ། བསྟན་འཛིན་བདེ་ཆེན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་བདེ་ཆེན་ཅིག་ཀློག་ཨ། ཨོ་ཡ། ཨོ་ཡ། བསྟན་འཛིན་བདེ་ཆེན། འདི་ཀློག་དང་། ར་ཀ་བཏགས་རྐ། དཔེ་ཡག་པོ་དེ། ར་ག་བཏགས་རྒ། དཔེ་ཡག་པོ། ར་ང་བཏགས་རྔ། ཨོ། ར་ཅ་བཏགས་རྕ། དཔེ་ཡག་པོ། ར་ཉ་བཏགས་རྙ། དཔེ་ཡག་པོ། ར་ཏ་བཏགས་རྟ། དཔེ་ཡག་པོ། ར་ད་བཏགས་རྡ། དཔེ་ཡག་པོ། ར་ན་བཏགས་རྣ། ར་བ་བཏགས་རྦ། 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 ཨོ་དེ། ར་མ་བཏགས་རྨ། དཔེ་ཡག་པོ། ར་ཙ་བཏགས་རྩ། དཔེ་ཡག་པོ། ར་ཛ་བཏགས་རྫ། དཔེ་ཡག་པོ། དཔེ་ཡག་པོ། བསྟན་འཛིན་བདེ་ཆེན་གྱིས་དཔེ་ཡག་པོ་ཀློག་སོང་ད། བསྟན་འཛིན་བདེ་ཆེན་མགོ་ནས་ཅིག་ཀློག་བཅུག་གི་ཡིན་ད། རང་ཚོ་ཚང་མ་ཡག་པོ་བྱས་ནས་ཉན་ཨ། བསྟན་འཛིན་བདེ་ཆེན་གྱིས་དཔེ་ཡག་པོ་ཀློག་གི་འདུག་ཡ། བསྟན་འཛིན་བདེ་ཆེན་མགོ་ནས་ཅིག་ཀློག་ད། དེ་ག་རེ། ར་ཀ་བཏགས་རྐ། ཨོ། བསྟན་འཛིན་བདེ་ཆེན་གྱི་ཀློག་སྟངས་དེ་དཔེ་ཡག་པོ་ཀློག་གི་འདུག་ད། རང་ཚོ་བསྟན་འཛིན་བདེ་ཆེན་ཀློག་སྟངས་ནང་བཞིན་ཀློག་ཡ་རེད་ད། དེ་ཀློག་ད། ར་ཀ་བཏགས་རྐ། དཔེ་ཡག་པོ་དེ། ར་ག་བཏགས་རྒ། དཔེ་ཡག་པོ་དེ། ར་ང་བཏགས་རྔ། མགོ་ནས་ཅིག་ཀློག་ད། ར་ང་བཏགས་རྔ། དཔེ་ཡག་པོ། ར་ཅ་བཏགས་རྕ། དཔེ་ཡག་པོ། ར་ཉ་བཏགས་རྙ། དཔེ་ཡག་པོ། ར་ཏ་བཏགས་རྟ། ར་ད་བཏགས་རྡ། དཔེ་ཡག་པོ། ར་ན་བཏགས་རྣ། ར་བ་བཏགས་རྦ། དཔེ་ཡག་པོ། ར་མ་བཏགས་རྨ། ར་ཙ། ར་ཙ་བཏགས་རྩ། དཔེ་ཡག་པོ། ར་ཛ་བཏགས་རྫ། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་བདེ་ཆེན་གྱིས་དཔེ་ཡག་པོ་ཀློག་འདུག་ད་བསྟན་འཛིན་བདེ་ཆེན་ཧང་སང་ཡག་པོ་ཀློག་སོང་། དེའི་རྗེས་ལ་དེ་གཅིག་ཀློག་ཡིན་ད། ཀརྨ་ཚུལ་ཁྲིམས་བདེ་ཆེན། ཀརྨ་ཚུལ་ཁྲིམས་མཐའ་ཆེན། བཀྲ་ཤིས་བདེ་ལེགས། ཀརྨ་ཚུལ་ཁྲིམས་མཐའ་ཆེན་ཁ་པར་ཅིག་ཁ་ཕྱེ་ད། བསྟན་འཛིན་བདེ་ཆེན་ཁ་པར་ཁ་ཁ། བསྟན་འཛིན་བདེ་ཆེན་ཁ་པར་ཁ་ཁ། ཀརྨ་ཚུལ་ཁྲིམས་བདེ་ཆེན་སྐད་གོ་འདུག་རྒན་ལགས་སྐད་གོ་འདུག་ཨོ་བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པ། ཡག་པོ་ཤེས་སོང་། ཨོ་ཡ་ད་རང་གཅིག་ཀློག་ཡིན། བསྟན་འཛིན་བདེ་ཆེན་ཁ་པར་ཁ་ཁ་ཞིག་སྐད་རྒྱག་མ་ཡོང་། ཨོ་ཡ། ཨོ་ཁ་པར་ཁ་ཁ། རང་ཁ་པར་ཁ་ཁ་ཞིག་དེ་མ་ཤེས་མཁན་ཚོ་ཡག་པོ་བྱས་ནས་ཉན་ཨ་དེ། བསྟན་འཛིན་བདེ་ཆེན་ཁ་པར་ཁ་ཁ་ཞིག་ཁ་པར་ཁ་ཁ། ཁ་པར་ཁ་ཁ་མི་འདུག་ད་སྐད་མ་རྒྱག་ད་རང་ཁ་པར་ཁ་ཁ་མི་འདུག་སྐད་རྒྱབ་ན་ང་ཚོས་ལམ་སང་གོ་གི་རེད་ད། ཡ་ཀརྨ་ཚུལ་ཁྲིམས་མཐར་ཕྱིན་ཀློག་ཡིན་ད། དེ་ཀློག་ད། ར་ཀ་བཏགས་རྐ། དཔེ་ཡག་པོ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། དཔེ་ཡག་པོ། ར་ཏ་བཏགས་རྟ། ར་ཛ་བཏགས་རྫ། ར་ན་བཏགས་རྣ། དཔེ་ཡག་པོ། ར་བ་བཏགས་རྦ། ར་མ་བཏགས་རྨ། དཔེ་ཡག་པོ། ར་ཙ་བཏགས་རྩ། དེ། ར་ཛ་བཏགས་རྫ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཐུགས་རྗེ། ཀརྨ་ཚུལ་ཁྲིམས་མཐར་ཕྱིན་དཔེ་ཡག་པོ་ཀློག་གི་འདུག་ད་དེའི་རྗེས་ལ་སུས་ཀློག་མེད། སུས་ཀློག་མེད། ང་ཚོ་ནང་ལ་སུས་ཀློག་ཡོད་མ་རེད་ད། ཀུན་དགའ་ཚེ་བརྟན་ཀློག་ཚར་ས། ཀུན་དགའ་ཚེ་བརྟན་ཀློག་ཚར་རེད། ཨོ་དེ་ཡིན་ད། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་བཀྲ་ཤིས་བདེ་ལེགས། ཀུན་དགའ་དབང་ཕྱུག་གོ་བ། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཡོད་པས། ཀུན་དགའ་དབང་ཕྱུག་གོ་བ་འགྲོ་རེད། ཀུན་དགའ་དབང་ཕྱུག་ཡ་ཀུན་དགའ་དབང་ཕྱུག་ཅིག་ཀློག་ཡ་འདི་ཀློག་བཅུག་ད། ཀུན་དགའ་དབང་ཕྱུག་ཀློག་ཡ་ད། ཀུན་དགའ་དབང་ཕྱུག་གོ་བ། ན་ཀུན་དགའ་ཤུ་ཧ། དྲུག་ཅིག་དང་། ཨ་ན་མ་སྡོད་དང་། ཨོ་ད་ཀུན་དགའ་དབང་ཕྱུག་ངུ་བསྡད་ཤག་ད་ཀུན་དགའ་དབང་ཕྱུག་བསྡད་བཞག་ཤག་དེའི་རྗེས་ལ། ཀརྨ་ཚུལ་ཁྲིམས། བསྟན་འཛིན་ཀུན་མཁྱེན་ལས་མེད་བ། བསྟན་འཛིན་ཀུན་མཁྱེན་མེད་བ་ད། ཀུན་དགའ་དབང་ཕྱུག་སྐད་གོ་འདུག་གས། རྒན་ལགས་སྐད་གོ་འདུག་ཀུན་དགའ་དབང་ཕྱུག་རྒན་ལགས་སྐད་གོ་འདུག་གས། གོ་འདུག་གས། གོ་འདུག་ཨོ་ཀུན་དགའ་དབང་ཕྱུག་ཁོ་རང་སྐད་ཆ་བཤད་བཅུག་ད། ད་ཁོ་རང་། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་བཀྲ་ཤིས་བདེ་ལེགས། ཀུན་དགའ་དབང་ཕྱུག་ངས་དེ་ཡི་གེ་ཅིག་བསྟན་དགོས། ཡི་གེ་དེ་ཀློག་ཨ། ཤེས་སོང་ད། ངས་ར་ཀ་བཏགས་རྐ་དེ་ཚོ་བསླབ་རྒྱུ་དེ་ཤེས་སོང་ཨེ། ཨོ་རྒྱལ་མར་མ་ཤེས་ན་རྒན་ལགས་ཀྱིས་རོགས་པ་བྱེད་དགོས། རང་ཅིག་ཀློག་ཡིན་ད། ཀུན་དགའ་དབང་ཕྱུག་ཅིག་ཀློག་ཡིན་ད། ཀུན་དགའ་དབང་ཕྱུག་དེ་མཐོང་གི་འདུག་ཨ། ཡི་གེ་མཐོང་གི་འདུག་ཨེ། མཐོང་གི་འདུག་ལ། མཐོང་གི་འདུག་ཨ། མཐོང་གི་འདུག་ཨོ་ཡ་ཀུན་དགའ་དབང་ཕྱུག་དེ་ཅིག་ཀློག་ཨ། དེ་ཅིག་ཀློག་ད། ཀ་ར་བཏགས་རྐ། ར་ཀ་བཏགས་རྐ། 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 དེ། ར་ག་བཏགས་རྒ། དཔེ་ཡག་པོ། ར་ག་བཏགས་རྒ། རྒན་ལགས་རྗེས་ལ་ཀློག་དང་། ར་ག་བཏགས་རྒ། ར་ག་བཏགས་རྒ། དེ། ར་ང་བཏགས་རྔ། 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 ང་ར་བཏགས། ཨོ་དང་པོ་རྒན་ལགས་རྗེས་ལ་ཀློག་ཤོག་ཨ། རྒན་ལགས་རྗེས་ལ་རང་རྗེས་ལ་ཀློག་ཡིན་ད། དང་པོ་རྒན་ལགས་ཀྱིས་ཀློག་འདི་རྗེས་ལ་རང་ཀློག་ཡིན་ད། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། དཔེ་ཡག་པོ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། འོ་ནས་གཅིག་ཡིན་ད། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ཀ་བཏགས་རྒ། ར་ཀ་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཅ་བཏགས་རྗ། ར་ཅ་བཏགས་རྗ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ད་ཤེས་སོང་ངས། ཤེས་སོང་ཤེས་མ་སོང་། གལ་མ་རེད་ཡ། རང་གཅིག་ཀློག་ད། ཀློག་མ་ཤེས་ན་རྒན་ལ་རོགས་པ་བྱེད་དགོས། འདི་ཀློག་ད། འདི་ག་རེ། ཀ་ར་བཏགས་རྐ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། འདི། ར་ག་བཏགས་རྒ། ར་ག་བཏགས་རྒ། འདི། ང་། ར་ང་བཏགས་རྔ། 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 འདི། ར་ཇ་བཏགས་རྗ། དཔེ་ཡག་པོ། འདི། ར་ན་བཏགས་རྙ། ར་ཉ་བཏགས་རྙ། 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 འདི། ར། ར་ཏ་བཏགས་རྟ། ར་ཏ་བཏགས་རྟ། རྟ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས། ར་ཙ་བཏགས་རྩ། ར་ཙ་བཏགས་རྩ། དཔེ་ཡག་པོ་ཀློག་འདུག་ད། དཔེ་ཡག་པོ་ཀློག་འདུག་ད། ར་ཙ་བཏགས་རྫ། རྫ། ར་ཙ་བཏགས་རྫ། ར་ཙ་བཏགས་རྫ། ཡ། མགོ་ནས་གཅིག་ཀློག་ཡིན་ད། ད་གཟབ་གཟབ་བྱས་ནས་ཉན་ཡ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། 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 ར་ཉ་བཏགས་རྙ། ར་ཉ་བཏགས་རྙ། ཨོ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། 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 རྟ། དཔེ་ཡག་པོ། ར་ད་བཏགས་རྡ། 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 ར་ན་བཏགས་རྣ། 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 ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། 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 ར་ཙ་བཏགས་རྫ། ར་ཙ་བཏགས་རྫ། ཉ། ད་གཅིག་ཀློག་ད། ད་གཅིག་ཀློག་ད། རང་གིས་གཅིག་ཀློག་ད། འདི་ག་རེ། ཀ་ར་བཏགས་རྐ། ཀ་ར་བཏགས་མ་རེད། ར་ཀ་བཏགས། ར་ཀ་བཏགས་རྐ། དཔེ་ཡག་པོ། འོ་འདི་ར་ཀ་བཏགས་རྐ་རེད་ད། མགོ་ནས་ལབ། ར། ར་ཀ་བཏགས་རྐ། འདི། རྐ། ར་ག་བཏགས་རྒ། རྒ། རྒ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། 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 མགོ་ནས་མགོ་ནས་གཅིག་ཡིན་ད། འདི་ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ཡ། ད་ཤེས་སོང་། འདི་ཀློག་ད། ར་ཀ་བཏགས་རྐ། དཔེ་ཡག་པོ་དེ། ད། ག་ད། ག་ད། ག། དེ། ར། ང། ང་ད། ང་ད། ང། ར་ང་ད་ང་དེ། ར་ང་ད་ང་། དེ། ར་ཇ་ད། ར་ཇ་ད། ཇ། ཇ། དེ། ར། ར་ཉ་ད་ཉ། ར་ཉ་ད་ཉ། དེ། ཏ། ར་ཏ་ཏ། ར་ཏ་ཏ། ར་ཏ་ཏ་ཏ། ར་ཏ་ཏ་ཏ། དེ། ར་ད་ད་ད། ར་ད་ད་ད། དེ། ར་ན་ད་ན། ར་ན་ད་ན། དེ། ར་བ་ད་བ། ར་བ་ད་བ། བ། དེ། མ་ར་ད་མ། ར་མ་ད་མ། ར་མ་ད་མ། དེ། ར་ཙ་ད་རྩ། དཔེ་ཡག་པོ། དེ། ར་ཙ་ད་རྩ། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་ད་མི་ཁོ་ཚོ་གཞན་པ་དེ་ཚོ་ཀློག་གི་ར། རང་ཡག་པོ་ཞིག་ལྟ། ཁོ་ཚོ་ཚོ་ཨ། ཨོ་ཡ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཨ་ཡ། དེ་ནང་གཞན་པ་སུས་ཀློག་ཚར་མེད། སུས་ཀློག་མེད། གཞན་པ་སུས་ཀློག་མེད། ཚང་མས་ཀློག་ཚར་རེད། ཚང་མ་ཀློག་སོང་། ཡ་ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་གཅིག་ཀློག་ཡ་དེ་བས། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་གཅིག་ཀློག་ཡ་ད། གཞན་པ་ཚོ་ཡག་པོ་ཞིག་ཉན། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཀློག་ཚར། ཀུན་དགའ་ཚེ་བརྟན་ཀློག་ཚར་ཡིན་པས། ཡ། ཡ་ཡ། ད་ལྟ་བ་འདིའི་ནང་ལོགས་ནས། ཀུན་དགའ་དབང་ཕྱུག་སྐུ་མཁྱེན་ཀློག་མི་འདུག་སུ་སུ་སུ། ཀུན་དགའ་དབང་ཕྱུག་རེད། ནས་ཁོ་སླེབས་མི་འདུག་མ་སླེབས་ན་ཁྱད་མེད། ཀུན་མཁྱེན་སླེབས་མི་འདུག་ཀུན་མཁྱེན་སླེབས་མི་འདུག་བཞག་ཤག་ཀུན་མཁྱེན་སླེབས་མི་འདུག་ཡ། ད་དེ་རིང་ང་ཚོ་དེར་སློབ་ཚན་འདི་འགྲོ་ཡིན་ད། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་བཀྲ་ཤིས་བདེ་ལེགས། བསྟན་འཛིན་ཀུན་གསལ་ཁ་པར་ཅིག་ཨོན་བྱས་ཏེ། གཞན་པ་ཚང་མ་ཁ་པར་མར་ཁ་རྒྱབ་པ། བསྟན་འཛིན་ཀུན་གསལ་གཅིག་པོ་ཡིན་ད། གཞན་པ་ཚང་མ་ཁ་པར་མར་ཁ་རྒྱབ་པ། ཨོ་དེ་རིང་ང་ཚོ་འདི་ཁྲག་ཁྲག་ཤེས་བྱས་ད། འདི་ཡག་པོ་ཡིན། བསྟན་འཛིན་ཀུན་གསལ་མ་གཏོགས་གཞན་པ་དེ། བསྟན་འཛིན་བདེ་ཆེན་ཁ་པར་མར་ཁ་རྒྱབ། བསྟན་འཛིན་བདེ་ཆེན། ཡ། བསྟན་འཛིན་ཀུན་གསལ་ཀློག་ཡིན་ད། བསྟན་འཛིན་ཀུན་གསལ་ཀློག་ཨ། རྒན་ལགས་ག་པར་བཙུགས་བཙུགས་ན། འདི་ག་རེད། འདི་ག་རེད། འདི། ར་ཉ་བཏགས་རྙ། འདི་ག་རེད། ར་ན་བཏགས་རྣ། འདི། ར་བ་བཏགས་རྦ། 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 ཨོ་དཔེ་ཡག་པོ་འདི། ར་ཙ་བཏགས་རྩ། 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 ར་ཙ་བཏགས་ལ་ད། ར་ཙ་བཏགས། ར་ཙ་བཏགས་རྩ། ཨོ་ར་ཙ་བཏགས་རྩ། འདི་ག་རེད་འདི། ར་ཙ་བཏགས། ར་ང་བཏགས་རྔ། དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཡ། ད་དེའི་རྗེས་ལ་རང་ཡིན་ད་ག་དེ་དེ། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་བཀྲ་ཤིས་བདེ་ལེགས། བསྟན་འཛིན་བདེ་ཆེན་ཀློག་ཨ། ངས་ག་པར་རྒན་ལགས་ག་པར་བཙུགས་བཙུགས་ན་འདི་ཀློག་ཨ། ཨ་ཡ། ཨོ་ཡ་བསྟན་འཛིན་བདེ་ཆེན། ཡ་འདི་ག་རེད་འདི། ར་ཛ་བཏགས་རྫ། འདི། ར་མ་བཏགས་རྨ། འདི། ར་ང་བཏགས་རྔ། འདི། ར་ད་བཏགས་རྡ། ཨོ་འདི། ར་ཏ་བཏགས་རྟ། འདི། ར་ག་བཏགས་རྒ། འདི། ར་ཙ་བཏགས་རྩ། འདི། ར་མ་བཏགས་རྨ། ཨོ་ཡ་ཐུགས་རྗེ་ཆེ། བསྟན་འཛིན་བདེ་ཆེན་དཔེ་ཡག་པོ་ཀློག་འདུག་དཔེ་ཡག་པོ་ཀློག་འདུག་ཀརྨ་ཚུལ་ཁྲིམས། དེའི་རྗེས་ལ་ཡ་ཀརྨ་ཚུལ་ཁྲིམས་ཀྱི་རྗེས་ལ། འདི་ཨ་ནི་དབང་ལྡན་ཚེ་བརྟན། དབང་ལྡན་ཚེ་རིང་ཡིན་ད། ཀརྨ་ཚུལ་ཁྲིམས། ཀརྨ་ཚུལ་ཁྲིམས་མཐར་ཕྱིན། ཀརྨ་ཚུལ་ཁྲིམས་མཐར་ཕྱིན། རྒན་ལགས་ཀྱི་མཛུབ་གུ་ག་པར་བཙུགས་ན་འདི་མགྱོགས་པོ་མགྱོགས་པོ་ཀློག་ཡ་ད། ཨོ་དེའི་རྗེས་ལ་ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན། ཡ་འདི་ཀློག་ད། ར་ག་བཏགས་རྒ། འདི། ར་མ་བཏགས་རྨ། དཔེ་ཡག་པོ། ར་ཏ་བཏགས་རྟ། འདི། ར་ཉ་བཏགས་རྙ། དཔེ་ཡག་པོ། འདི། ར་ན་བཏགས་རྣ། ར་ད་བཏགས་རྡ། འདི། ར་ཇ་བཏགས་རྫ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། སང་ཡང་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཡ་དེའི་རྗེས་ལ་ཀུན་དགའ་ཚེ་བརྟན་ཡིན་ན། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་དེ་ལ་དབང་འདུས་ཚེ་རིང་། ཀུན་དགའ་ཚེ་བརྟན། ང་རེད། ཨོ་དབང་འདུས་ཚེ་རིང་ཡིན་པས། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་ཏེ་ཏེ་གོ། ཀུན་དགའ་ཚེ་བརྟན་ཀློག་གི་རེད། དེའི་རྗེས་ལ་དབང་འདུས་ཚེ་རིང་། ཀུན་དགའ་ཚེ་བརྟན། ཡ། ད་ཀུན་དགའ་ཚེ་བརྟན་དེ་ལྟར་ཀློག་ཡ་ལ་ཞེ་པོ་ངར་བསྡད་ཤག་ཡ་ཀུན་དགའ་ཚེ་བརྟན་ཡག་པོ་ཞིག་ནི་ཀློག་ཡ་ད། ངས་ག་པར་མཛུབ་གུ་བཙུགས་ན་འདི་ཀློག་ཨ། ཡ་ཀུན་དགའ་ཚེ་བརྟན་འདི་ག་རེ། ར་ང་བཏགས་རྔ། ཡག་པོ་ཅིག་ལྟ་ད། འདི་ར་ང་བཏགས་རྔ་རེད། ར་བ་བཏགས་རྦ། ར་ང་བཏགས་རྔ། འདི་འདི། ར་ང་བཏགས་རྔ། ཨོ་ར་ང་བཏགས་རྔ་འདི་རེད་བ། ད་འདི་ག་རེ། ར་ང་བཏགས་རྣ། ཨོ་འདི་ར་ང་བཏགས་རྔ་རེད་བ། འདི་ར་ན་བཏགས་རྣ། ན། ར་ན་བཏགས་ལ་ད། ར་ན་བཏགས་རྣ། ཨོ་འདི་ར་ན་བཏགས་རྣ་རེད་ད། འདི་ར་ང་བཏགས་རྔ་རེད་ད། གོ་ཆོད་སོང་ཡ་འདི་གཉིས། ཡ་འདི་ཀློག་ད་ཅིག་ར་ང་བཏགས་རྔ། འདི། ར་ང་བཏགས་རྔ། ནོ་ནོ་ནོ་ནོ། མ་རེད་མ་རེད། ར་ན་བཏགས་རྣ། ར་ང་བཏགས་རྔ། ར་ང་བཏགས་རྔ་དེ་རེད་དོ་བ། ར་ན་བཏགས་ལ་ད། ར་ན་བཏགས། ར་ན་བཏགས་རྣ། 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 ར་ང་བཏགས་རྔ། ར་ང་བཏགས་རྔ། ཁོ་གཉིས་ལོགས་ཀ་རེད་འདུག་ཨ། གཅིག་པ་རེད་མི་འདུག་ཨ། ཨོ་དེ་གཅིག་ཀློག་དང་། ར་ང་བཏགས་རྔ། དེ། ར་ང་བཏགས་རྣ། ར་ན་བཏགས་རྣ། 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 དེ་ག་རེ། ར་མ་བཏགས་རྨ། དཔེ་ཡག་པོ་དེ། ར་ལ་བཏགས་ལ། ཨ་ནི། ར་ཉ་ལ་བཏགས་ཉ། ར་ཉ་བཏགས་རྙ། དཔེ་ཡག་པོ། ར་ཉ་བཏགས་རྙ། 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 དེ། ར་ང་བཏགས་རྟ། ར་ཏ་བཏགས། ར་ཏ་བཏགས་རྟ། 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 དེ། ར་ཀ་བཏགས་རྐ། དེ། ར་ཀ་བཏགས་རྐ། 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 དེ། ར་ང་བཏགས་རྔ། དེ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། དེ། ར་ང་བཏགས་རྙ། ཨོ་དཔེ་ཡག་པོ། ར་ཏ་བཏགས་རྟ། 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 གུཌ། དཔེ་ཡག་པོ་དེ། ར་ཏ་བཏགས་རྟ། ར་ན་བཏགས་རྣ། ར་པ་བཏགས་རྤ། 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 དེ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས། ར་ཙ་བཏགས་རྩ། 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 དེ། ར་ཙ་བཏགས་རྩ། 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 དེ་དེ་ག་རེ། ར་ཙ་བཏགས་རྩ། དེ། ར་ཙ་བཏགས་རྩ། ཨོ་འདི་རྫ་རེད་ད། རྫ་དེ། འདི་ལ་འདི་འདྲ་ཅིག་འདུག་ཨ། འདི་ལ་ཡོད་མ་རེད། འདི་ར་ཇ་བཏགས་རྗ་རེད། འདི་ར་ཙ་བཏགས་རྩ། གོ་ཚིག་སོང་ཨ། ཡ་དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ད་དེ་ད་དེའི་རྗེས་ལ་ཁོ་རང་ཡིན་ད། གོ་འདུག་ཀུན་དགའ། དབང་འདུས་ཚེ་རིང་། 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 ཀུན་དགའ་ཚེ་བརྟན་ཡག་པོ་ཞིག་ལྟ། དབང་འདུས་ཚེ་རིང་ག་འདྲ་ཀློག་གི་འདུག་དབང་འདུས་ཚེ་རིང་གི་ཀློག་ཡ་ད། དབང་འདུས་ཚེ་རིང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དབང་འདུས་ཚེ་རིང་དང་དབང་འདུས་ཚེ་རིང་ག་རེ་ཀློག་བཅུག་གི་རེད་ལབ་ན། དབང་འདུས་ཚེ་རིང་འདི་ཀློག་དང་ཅིག་ཡ། ར་ཏ་བཏགས་རྟ། དཔེ་ཡག་པོ་དེ། ར་ན་བཏགས་རྙ། ཁོ་ན་ཅི། ར་ན་བཏགས་རྙ། ར་ན་བཏགས་མ་རྟ། ར་ན་བཏགས། ར་ཉ་བཏགས། ར་ཉ་བཏགས། ཨོ་ར་ཉ་བཏགས་རྙ། ར་ན་བཏགས། ར་ཉ་བཏགས་རྙ། དཔེ་ཡག་པོ་དེ། ར་ན། ར་ད་བཏགས་རྡ། དེ། དེ། ར་ན་བཏགས་རྣ། ར་ན་བཏགས་རྣ། ར་ན་བཏགས། ར་ན་བཏགས། རྣ། རྣ། ར་ཉ་བཏགས། ར་ཉ་ཉ་བཏགས། རྙ། རྙ། ཨོ་འདི་གཉིས་འདྲ་བོ་ཡོད་རེད། འདི་གཉིས་འདྲ་བོ་ཡོད་རེད། ཡིན་ན་གཅིག་པ་མ་རེད་ད། འདི་ར་ཉ་བཏགས་རྙ། འདི་ར་ན་བཏགས་རྣ། ད་འདི་ག་རེ། ར་མ་བཏགས་རྨ། གུཌ། འདི། ར་ཏ་བཏགས་རྟ། འདི། ར་ཀ་བཏགས་རྐ། འདི། ར་ཛ་བཏགས་རྫ། འདི། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཛ་བཏགས་རྫ། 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 ཨོ་དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨོ་ད་འདི་རྗེས་ལ་རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་ཅིག་ཡིན་ན། རིག་འཛིན་སྒྲོལ་མ་ཁ་པར་ཁ་ཕྱེ་ད། རིག་འཛིན་སྒྲོལ་མ། ཨོ་རིག་འཛིན་སྒྲོལ་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། རིག་འཛིན་སྒྲོལ་མ་སྐད་གོ་གི་འདུག་གས། སྐད་གོ་གི་འདུག་ཨོ་ཡ། ད་རིག་འཛིན་སྒྲོལ་མ་ཀློག་ཡ། ད་རིག་འཛིན་སྒྲོལ་མ་ངས་ག་པར་མཛུབ་གུ་བཙུགས་ན་འདི་ཀློག་ཨ། འདི་ཀློག་ད། ཀློག་ད་ཀློག་ད་ཀློག་ར་ཏ་བཏགས་རྟ། ར་ཏ་བཏགས་རྟ། སྐད་ཡ་ཆེ་ཙམ་ཟེར་རོགས་གནང་། ར་ཏ་བཏགས་རྟ། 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 ཨོ་དཔེ་ཡག་པོ་ཀློག་འདི་འདི་ག་རེ། ར་ང་བཏགས་རྔ། གུཌ། དཔེ་ཡག་པོ་ཀློག་འདི། ར་ན་བཏགས་རྣ། དཔེ་ཡག་པོ། འདི། ར་བ་བཏགས་རྦ། དཔེ་ཡག་པོ། འདི། ར་ཙ་བཏགས་རྩ། དཔེ་ཡག་པོ། འདི། ར་ཉ་བཏགས་རྙ། ཨོ་ཁ་ཤས་གཞས་བཏང་འདི་ཚོ་དང་སྐད་དེ། སུ་རེད། གཞས་བཏང་མཁན་སུ་རེད། ཨོ་གཞས་ཀློག་བཅུག་གི་ད་ཡང་། ད་འདི་ག་རེ། འདི་འདི་འདི། ར་ད་བཏགས་རྡ། དཔེ་ཡག་པོ། འདི། ར་ག་བཏགས་རྒ། འདི། ར་ཇ་བཏགས་རྗ། འདི། ར་ཛ་བཏགས་རྫ། འདི། ར་ཉ་བཏགས་རྙ། འདི། ར་ན་བཏགས་རྣ། ཨོ་ཡ། དཔེ་ཡག་པོ་ཀློག་ཚང་ཚང་ཡག་པོ་ཀློག་སོང་། ཨོ་ཡ། ཀུན་དགའ་དབང་ཕྱུག་ད་འདི་ལ་ཀུན་དགའ་དབང་ཕྱུག་ད། ཀུན་དགའ་དབང་ཕྱུག་དེ་གཞས་བཏང་མཁན་སུ་རེད། གཞས་བཏང་མཁན་སུ་རེད། གཞས་བཏང་མཁན། བསྟན་འཛིན་བདེ་ཆེན་ཁ་པར་ཁ་ཁ། འདི་བསྟན་འཛིན་ཁྱིམ་མཚེས་རེད། ཨོ་དེ་དེ་དེ། ཀུན་དགའ་དབང་ཕྱུག་ཀློག་ཡིན་ད། ཀུན་དགའ་དབང་ཕྱུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། ཀུན་དགའ་དབང་ཕྱུག་ཡག་པོ་ཤེས་སོང་། ཡག་པོ་ཤེས་སོང་། ཨོ་ཤེས་སོང་། དཔེ་ཡག་པོ་ཤེས་སོང་། ཨོ་ཤེས་སོང་། ཡ་ཡ། ད་ཅིག་ཀློག་ཡིན་ད། ཨོ། དེ་ཅིག་ཀློག་ད། ར་ཀ་བཏགས་རྐ། འདི། ར་ད་བཏགས་རྡ། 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 ཨོ་ད་ཁྱེམ་འདུག་ཀུན་དགའ་དབང་ཕྱུག་ཡ་དེ་འདི་ནི་འདི་གོ་ནས་འདི་ནི་ཀློག་ད་རང་། ར་ཀ་བཏགས་རྐ། དཔེ་ཡག་པོ་འདི། ར་ག་བཏགས་རྒ། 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 དེ། ར་ང་བཏགས་རྔ། དཔེ་ཡག་པོ། ར་ང་བཏགས་རྔ། ང་བཏགས་རྔ། དེ། ར་ཇ་བཏགས་རྗ། དཔེ་ཡག་པོ། ར་ཇ་བཏགས་རྗ། དེ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། དཔེ་ཡག་པོ་དེ། ར་ཏ་བཏགས། ར་ཏ་བཏགས་རྟ། དཔེ་ཡག་པོ་དེ། ར། ར། ར་ད་བཏགས་རྡ། རྡ། ཨ་ནི་དེ། ར། དེ་ག་རེད། ར་ད་རྣ། ར་ན་བཏགས་རྣ། ར་ན་བཏགས་རྣ། དཔེ་ཡག་པོ་དེ། ར་པ་བཏགས་རྤ། གུཌ། དཔེ་ཡག་པོ་ལོས་དེ། ར་མ་བཏགས་རྨ། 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 དེ། དེ། ར་ད་བཏགས་རྡ། དཔེ་ཡག་པོ་ལོས་དེ། ར། ར་ཛ་བཏགས་རྫ། ར་ཛ་བཏགས་རྫ། རྒན་ལགས་ཀྱིས་མའུ་སི་དེ་བེད་སྤྱོད་བཏང་ན་མའུ་སི་མཐོང་མི་འདུག་འདི་ནང་ལ། ཨ་ལ་མའུ་སི་དེ་བེད་མཐོང་གི་མི་འདུག་དེ། ཨོ་མི་འདུག་མཛུབ་གུ་བཙུགས་མི་འདུག་ཨ་ནི་ཁོ་ཧ་གོ་མི་འདུག་དེ་མའུ་སི་ག་བ་ག་བ་འགྲོ་གི་མི་མགོ་ཚོས་མི་འདུག་དེ། ཨོ་དེ་ཀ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 ་གང་ག་ལ་ཤར་གི་མི་འདུག་ཨ་ལས། གཞན་པ་ལ་ཤར་གི་མི་འདུག་ང་ཚོ་ཤི་དེ་ཁོ་ལ་ཤར་མི་འདུག་ཨ་ལས་ལས་ད་དེ་ཏོག་ཙམ་བ་དེ་གཞན་པ་ཚོ་ལ་ཤར་གི་ཡོད་རེད། ངས་འདི་ད་ཁོ་རང་བང་རྒན་ལགས་ང་ཚོ་ཤར་གི་འདུག་ཤར་གི་འདུག་བ་རྒན། ཨ་ལས་ཨ་ནི་ཤར་གི་འདུག་ང་ཚོ་ཁ་པར་ཆུང་དྲགས་ལས་ཁ་ཆུང་། ཧོ་དེ་འདྲ་ཡིན་ས་རེད། དངོས་གནས་བྱས་ན་ངས་ད་གིན་སྔོན་ལ་ཁོ་ཚོ་བང་བསྒྲིགས་ནས་ཀློག་བཅུག་ཡིན་པ། ད་ལྟ་ཡང་ངས་ཁོ་ཚོ་ཅིག་བང་མ་བསྒྲིགས་པ་བྱས་ཡང་ཁོ་རང་ངས་མཛུབ་གུ་བཙུགས་ནས་འདྲ་མི་འདྲ་མཛུབ་གུ་བཙུགས་ཀྱི་ཀློག་བཅུག་ཡིན་པ། ངེད་ཀྱི་ལབ་མེད་རེད། ད་གིན་དང་པོ་ཁོ་རང་ནས་མི་འདུག་ད་གིན་ 20 ཀོར་ཕེཊ། ཧ་ལས་ད་དེ་འདྲ་རེད། དེ་ཕལ་ཆེར་ཁ་པར་དེ་འདྲ་ཞིག་སྐྱོན་ཡིན་གྱི་རེད་འོ། ཨོ་ཡིན་ས་རེད། ཁ་ཚིག་ཤར་གི་འདུག་ད་རེས་ཤར་མ་སོང་། ཨོ་ལགས་སོ་ལགས་སོ། ད་ཁྱད་མ་རེད། ཁོ་རང་ད་ཅིག་ཁ་ཐུག་ནས་ཀློག་བཅུག་ཡིན་པ་འགྲིག་གི་རེད། ཁྱད་མ་ད་ཡང་། ཨོ་ཐུགས་རྗེ་གནང་། ཨོ་ལགས་སོ། ཡ་ཡ་ད་དེ་རིང་ང་ཚོ་གི་སློབ་ཚན་བསླབ་རྒྱུ་དེ་ཡག་པོ་ཤེས་སོང་ངས། ཀུན་དགའ་དབང་ཕྱུག་ཡག་པོ་ཡོད། ཀུན་དགའ་དབང་ཕྱུག་ཡག་པོ་ཤེས་སོང་ཨ། ཨོ་ཤེས་སོང་ལགས། ཡག་པོ་ཤེས་སོང་ལགས། ཡག་པོ་ཤེས་སོང་། ཡག་པོ་ཤེས་སོང་། ཨོ་དེ། ཡ་ཡ། ད་དེ་ཡག་པོ་སྦྱང་ཤོག་ཨ། ཡང་སང་ཉིན་ང་ཚོ་སློབ་ཚན་གཞན་པ་ཞིག་ཡོད་ད། སློབ་ཚན་གསར་པ་སྦྱང་ཡ་རེད་ད། འགོ་ཚུགས་སོང་ཨ། ཨོ། ལོ་ལོ། བསྟན་འཛིན་ཉི་མ་འདི་ནང་ལོགས་ལ་ཡང་ཞུགས་ཀྱི་མི་འདུག་ལགས། བསྟན་འཛིན་ཉི་མ་ལགས། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་ཨ་མ་ལགས་ང་ལ་ཁ་པར་སླེབས་སོང་། བསྟན་འཛིན་ཉི་མ་འདི་ནང་ལོགས་ཡང་འཛུལ་ཐུབ་མི་འདུག་དེ་རིང་ཕེ་ལ་ཁོང་ཚོ་ཡོད་ས་དེ་ལ་དེ་རིང་སློབ་ཚན་མི་འདུག་ལ་སླེབས་འདུག་ལགས། ཅི་ལྟར་ན་ད་སློབ་ཚན་ད་གཟའ་སྤེན་པ་ཉི་མ་ག་དུས་ཡིན་ན་ཡོད་པ་རེད་ད། སློབ་ཚན་གཟའ་སྤེན་པ་ཉི་མ་ཡོད་པ་རེད་ད། ད་དེ་ག་ཡང་དྲ་རྒྱ་ཡག་པོ་ཡོད་ཀྱི་མ་རེད། ནང་ལོགས་ཡང་སླེབས་ཐུབ་མི་འདུག་ལབ་རོགས་བྱེད་ད་ས། ཡག་པོ།